གནས་མཆོག་ཡུས་ཧྲུའུ་ལ་ཕེབས་པའི་སྐུ་མགྲོན་རྣམ་པ། སྲོལ་རྒྱུན་ཟས་རིགས་ལ་རོལ་མྱོང་བྱས་པ་མ་ཟད། ཡུས་ཧྲུའུ་གི་ཐོན་རྫས་ལ་ཡང་ལྟད་མོ་ལྟ་ཆོག། དེ་ནས་ང་ཚོ་ཡུས་ཧྲུའུ་སྐུ་མགྲོན་སྣེ་ལེན་ཁང་གི་ད་ཟ་མ་འདྲ་ནི་གཙོ་ཆེ་བོད་ཟས་གཙོ་བོ་བྱས་དེ་ནི་དེ་ནི་ས་གནས་ཀྱི་ད་ཞིང་ཕྱུགས་ལས་ཀྱི་འདྲ་ཟ་མ་རེ་ཆ་སྤེལ་གི་ཧ་ཙི་རྒྱུ་ནི་ད་དུས་ཚོད་ནང་ད་འདྲ་ད་ད་ལྟ་འདྲ་ནི་ང་ཚོ་ཟླ་བ་7པ་ནང་ཤོག་མོ་འོ་རེད། དེ་ནི་རྩྭ་ཆུ་གི་འདྲ་དེ་ནི་ད་ལྟ་ང་ཚོ་ཅན་ཟེར་མ་འདྲ་ད་ས་གནས་ལོ་གཞན་གི་ཁོ་དུས་ཚོད་རན་པ་བཞིན་དུ་ད་ཟ་རྒྱུ་ཟེར་དེ་ནི་ཕར་གཏན་ཁ་རེད་ཟེར་དེ་ཡིད་འོང་གི་ཟ་མ་འདྲ་མིན་ཟེར་མ་འདྲ་ད་ཁོ་དུས་ཚོད་ལ་བརྟེན་དེ་ནི་གཙོ་བོ་ཟ་མ་ལྷད་མེད་ཟིན་ཟེར་ས་གནས་གི་ཟ་མ་དེ་ཚོ་ཙི་ཅོ་ཙུག་རོ་མི་མང་པོ་ཟེར་ལ་ཙི་ས་སྟོན་འདྲ་ཙི་དེ་ཙི་ཀུན་སློང་འདྲ་ཙི་དེ་འདྲ་ཟེར་ཙི་དེ་ད་ལི་གི་དགོང་འདྲ་ཡིན། དེ་ནི་ང་ཚོ་བོད་ཟས་ལེན་མཁན་ནང་འདྲ་ཡིན་ན་ད་སྤྱི་སྨན་གི་ང་ཚོ་ཟ་མ་ཚོར་སྤུས་ཚད་ལྡན་པ་དང་ཡང་དག་པོ་གི་ད་ལྷད་མེད་པ་གི་ཟ་མ་ཟིག་ལས་ཐུབ་ན། རྒྱ་ཆེ་དང་འགྲོ་ཐུབ་སོང་ན་རྒྱ་ཆེ་སར་འཐེན་ཐུབ་སོང་ན་དེ་ནི་ང་ཚོ་ས་གནས་གི་ད་འབྲོག་པ་ཡིན་ན་འདྲ་རེད། ཞིང་པ་ཡིན་ན་འདྲ་རེད། ཁོང་ཚོ་ལ་གི་འོང་སྒོ་ཟིག་འཐེན་སྲིད་ད་དེ་ང་ཚོ་ལ་གི་འཛོམས་མ་དགོས་པ་འོང་སྒོ་ཇེ་ཆེ་རེད། དེ་ནི་ས་གནས་གི་ཡུལ་ཁ་དེ་ལ་ཅི་ཟིག་རོ་ཇེ་དགའ་ཇེ་སྐྱིད་རེད། འདི་དེ་ནི་ཚང་མ་དེ་ལ་སྤྱི་སྨན་གི་བདེ་སྐྱིད་གི་འཚོ་བ་ཟིག་རོལ་ཐུབ་རེད། ང་ཚོ་མཉམ་གཅིག་ཏུ་ཤོག་རྒྱག་ཨ་རེད། ཡ་གྲོགས་པོ་རྣམ་པ། ད་ལྟ་ང་ཚོ་མཐོང་བཞིན་པའི་མཛེས་སྡུག་ལྡན་པའི་པར་རིས་འདི་ཚོ་འདྲ་ཡིན་ན་ད་ང་ཚོ་ཡུལ་ཤུལ་གྱི་པར་ལེན་མཐུན་ཚོགས་ཀྱི་བདམས་ཟིག་རེད། དེ་ནས་ད་ལྟ་ང་འགྲམ་དུ་ཡོད་པ་དགེ་རྒན་ཁོང་འདྲ་ཡིན་ན་ང་ཚོ་ཡུལ་ཤུལ་གྱི་པར་ལེན་མཐུན་ཚོགས་ཀྱི་དྲུང་ཡིག་ཆེན་མོ་རྒན་ཀུན་དགའ་ཚེ་རིང་ལགས་རེད། ཨོ་ཡ་རྒན་ལགས་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨོ་ཡ། དེ་ནས་རྒན་ལགས་ཨི་པར་ཚོ་རྩེད་མོ་ལྟ་ཡོད་དེ་ད་དེ་རྒྱབ་ལྗོངས་ཀྱི་གཏམ་རྒྱུད་ཅུང་ཙམ་ཞིག་གསུང་རོགས་ཟེར་ན། ལགས་སོ་རྒན་ལགས། ད་སྤྱིར་བཏང་པར་རྒྱག་རྒྱུ་དེ་བསྡད་དུས་མ་རྩ་བྱ་བ་གང་ཞིག་བསྒྲུབ་ན་སོ་སོ་དགའ་ཕྱོགས་ཡོད་རྒྱུ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ལྟ་ང་ཚོ་པར་ལེན་པ་མང་པོ་ཟིག་གི་པར་བསྡད་སྡོད་རྒྱུ་དེ་ཁོང་ཚོའི་དགའ་ཕྱོགས་དང་བསྟུན་ནས་བསྡད་དགོས་ཡོད་རེད། དེ་ནས་སོ་སོའི་ལས་ཀ་སོ་སོའི་ཆེད་ལས་དེ་ལ་ཅིག་རིན་ཐང་མ་འདྲ་བ་ཟིག་སུ་ཞིག་བཞག་ཡོད་རེད། དེ་ལྷག་པར་དུ་ང་ཚོ་པར་ལེན་པ་ཟིག་ངོས་ནས་བཤད་ན། པར་བསྡད་རྒྱུ་དེ་ལ་ཅིག་གཟུགས་པོ་ལ་བདེ་ཐང་ཡོང་བ་དང་ཁོར་ཡུག་ལ་སྲུང་སྐྱོབ་ཡོང་བ་དང་དེ་ནས་ལོ་རྒྱུས་ལ་ཅིག་ཞིབ་འཇུག་རྒྱུས་ལོན་ཡོང་བ་དང་། དེ་ནས་འདས་སོང་བའི་གི་ལོ་རྒྱུས་ཐམས་ཅད་ཅི་ཙམ་མ་འོངས་པ་ལ་ཅིག་བཞག་ཐུབ་པ་དང་། ད་ལྟ་ཡོད་པའི་གི་མཛེས་ཤིང་ལྟ་ན་སྡུག་པའི་གི་ཅིག་རི་དྭགས་སྲོག་ཆགས་ཡིན་ན་རེད། དེ་ནས་ཅིག་མཛེས་ལྗོངས་ཡིན་ན་རེད། དེ་ཚོ་ཐམས་ཅད་ཡང་པར་ལེན་ནང་བསྡུ་ལུགས་བྱེད། དེ་ནས་མ་འོངས་པ་ལ་དེ་ཚོ་ཚང་མ་དེ་ཅིག་དྲན་རྟེན་བཟོ་དགོས་ན་ལོ་རྒྱུས་བཟོ་དགོས་ན་དེ་འདྲའི་རིན་ཐང་ཆེན་པོ་ཟིག་ལ་བརྩི་གི་ཡོད་རེད་ལགས། རེད། ལགས་སོ་ལགས་སོ་ལགས་སོ། དེ་ནས་ད་ལྟ་ངས་འདྲི་ཟེར་སྟངས་འདི་ན་ལ་ཆུ་སྲང་གི་པར་བརྡབ་ཡིག་ད་ཟིན་འདི་ཚོ་པར་བརྡབ་མཁན་རྒན་ཁྱེད་ཡིན་ཟེར། ཨོ་རེད་ལགས་རྒན། དེ་ནས་འདི་པར་བརྡབ་བསྡད་པའི་སྐབས་སུ་ལ་པར་ཡང་མ་ཚོ་བརྡབ་པའི་ཆེད་དུ་ལ་ཉི་མ་དུ་ཚ་ཟིག་ཅི་འདྲ་འདྲ་ཟེར་བསྡད་ལ་ཡིན། ལགས་སོ་རྒན་ལགས། ད་ལྟའི་ང་ཚོ་ཡུལ་ཤུལ་གྱི་པར་ལེན་མཐུན་ཚོགས་ནས་མི་ཟླ་12ཚ་ཟིག་གི་ཉི་མ་8ལ་བགོས་ཡིན། ཉི་མ་8ལ་བགོས་ནས་ཉི་མ་བརྒྱད་པ་དེ་ལ་དེ་ནས་ཞོགས་ཀའི་ཆུ་ཚོད་8ཚ་8གྲབས་ཚ་ད་ནས་ད་ང་ཚོ་རྒྱ་གི་ཚལ་ཧུང་ཆོ་ཟེར་འདུག་བ། ད་ཡུལ་ཤུལ་གྲོང་ཁྱེར་གྱི་འདི་རྫ་ཆུ་ནང་ནས་ལ་དེ་གྲོང་པ་ནང་ནས་པར་བླངས་བསྡད་འཇོག་འདྲ་བོ་རེད། དེ་ནས་སྤྱིར་བཏང་པར་རྒྱག་རྒྱུ་དེ་ཚོ་མཛུབ་གི་སྣེ་ཤེས་པ་དང་དེ་ནས་ཅིག་པར་མིག་ནང་ནས་ལ་ཅིག་མཐོང་བདེ་ཚད་དེ་ཡང་པར་རིས་ཚད་ལྡན་ཟིག་ལ་འགྲོ་ལེ་གི་ངེས་ཅན་ཡོད་མ་རེད། རེད་རེད། དེ་ནས་ཁོ་པར་རིས་ཅིག་ད་ཡི་ཆུ་སྲང་འདྲ་ན་པར་དེ་གི་ཅིག་ཁོ་གི་ཁོར་ཡུག་དེ་ནས་ནམ་འཕང་རབ་ན་ནམ་འཕང་ས་གཞི་ཁོར་ཡུག་རྒྱབ་ལྗོངས་ཁོ་རང་གི་རྣམ་འགྱུར། དེ་ནས་དཔེར་ན་ཆུ་སྲང་ཡན་འདྲ་ཆ་བཞག་ཡོང་ན་ཁོ་རང་དཔེ་བག་ཡངས་པོ་ཁུ་སིམ་པོ་ལྷོད་ལྷོད་བྱས་ནས་བསྡད་བཞག་པ། ང་ཚོ་པར་ལེན་པ་ཐམས་ཅད་ཀྱིས་ཅིག་པར་ཅིག་བླངས་ན་དེ་ཁོ་རང་ལ་འཇིགས་སྐྲག་དང་དངངས་སྐྲག་དེ་འདྲ་རྩ་བ་རང་ནས་མེད་པ། ཅིག་ལྷོད་ལྷོད་བྱས་བསྡད་བསྡད་པ་འདྲ་བོ་ད་དེ་འདྲས་ཅིག་ཡོད་རེད། ད་ནས་ཡང་རང་ཆུ་སྲང་ཟིག་པར་བསྡད་བསྡད་པ་ཙམ་གྱིས་ཡང་ཡག་པོ་དེ་རེད། དེ་ཡིན་ན་ཡང་བསྡད་ཀྱི་སྙེག་ཚར་དུས་དེའི་ནང་ལ་ཡང་ད་དུང་ཁོ་རང་གི་ཅིག་རྣམ་འགྱུར་དགའ་དད་གདུང་ལུགས་ཅིག་ད་དེ་འདྲའི་ལ་སོགས་པ་གི་ཁོ་རང་གི་ཅི་ཟེར་ཆུ་ནང་ནས་རྩེད་ལུགས་ཟེར་ཧ་འདྲ་དང་ད་ཉལ་ལུགས་ཟེར་ཧ་ལྟ་ལུགས་ད་དེ་འདྲའི་གི་འདྲ་མི་འདྲ་གི་ཅིག་ཁོ་རང་གི་དེ་གར་འདྲ་མི་འདྲ་དེ་འདྲ་ཅིག་བསྡད་ཐུབ་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་འདྲའི་བསྡད་དགོས་ན་དཀའ་ལས་ཏོག་ཙམ་ཡོད་རེད་ལགས། ཨོ་ལགས་སོ། རེད་རེད་རེད། དེ་ནས་དེ་རིང་འདི་ལྟ་བུ་ཟེར་དུ་ནང་གི་ང་རང་ཉིད་ཀྱི་བརྩམས་ཆོས་དེ་འདྲའི་ཟེར། ད་ལྟ་ཡུལ་མི་སྤུན་ཟླ་ཚོས་ཀྱི་རྩེད་མོ་ལྟ་རྒྱུ་ཟེར་ཤང་ཐབས་དུས་ང་ལ་ད་ལྟ་གྲུབ་འབྲས་འདྲ་ཐོབ་ཁྱོད་བསམ་ཟིག་གི་དེ་འདྲ་ཚོར་བ་ཅི་འདྲ་རེད་ད་ལགས། ལགས་སོ་རྒན། དེ་ཚོར་བ་དཔེ་མི་སྲིད་སྐྱིད་པོ་དང་དཔེར་ན་ང་འདྲ་ཡིན་ན་ད་ཐེངས་དང་པོ་ལ་བཤམས་འོང་རེད། གཉིས་པ་ལ་བཤམས་འོང་རེད། གསུམ་པ་ལ་བཤམས་འོང་རེད། ད་དེ་འདྲ་ཡིན་དུས་ང་ཚོ་ཀྲུང་གོ་པར་ལེན་མཐུན་ཚོགས་ནང་ལ་ཞུགས་དགོས་ན་དེ་འདྲའི་སྐར་མ་དུ་མ་སོང་ན་སྐར་མ་15བཟོ་དགོས་ཡོད་རེད། དེ་ཨ་འདྲ་རེ་རེ་ནང་ལ་འདང་ཐུབ་ན་དེ་ནས་སྐར་མ་བཟོ་རྒྱུ་རེད། ད་ང་འདྲ་ནི་སྐར་མ་15ལ་ཚིག་དགའ་དུ་ཡོད། ད་ང་རང་ཀྲུང་གོ་པར་ལེན་མཐུན་ཚོགས་ལ་ཞུགས་བསམ་ན་ཆ་རྐྱེན་འདྲ་བོ་དེ་ཅི་འཛོམས་དུ་ཡོད་རེད། དེ་ཡིན་དུས་ད་དུས་ཚོད་ཡང་གོ་སྐབས་དཔེ་མི་སྲིད་ཡག་པོ་དང་། དེ་ནས་མ་འོངས་པ་ལ་ང་ཚོ་ཕ་ཡུལ་གཅིག་པུ་གི་ཅིག་སྤུན་ཟླ་སོ་སོ་ལ་ད་དེ་འདྲའི་གི་ཅིག་སེམས་ནང་ལ་ཁོ་ཚོ་ལ་དེ་འདྲའི་གི་སྐོར་ནས་ལ་ཅིག་པར་ལ་དགའ་ཚོར་ཡོད་པ་གི་བག་ཆགས་ཟིག་ཞོག་ན་བསམ་བསམ་འདྲ་བོ་དང་ཞོག་གི་རེད་བསམ་བསམ་གི་ད་དེ་འདྲའི་གདེང་ཚོད་ཡང་ཆེན་པོ་ཅིག་འདུག་ལགས། རེད་རེད་རེད། ལགས་སོ། ཁོང་གིས་གསུངས་པ་དེ་བདེན་པ་རེད། ད་ང་ཚོ་པར་རིས་འདྲ་ཡིན་ན་རྒྱལ་ཁབ་དང་མི་རིགས་ས་ཆ་སོ་སོ་ལ་ཁྱད་པར་མེད་པར་འཛམ་གླིང་གི་ད་སྤྱི་སྤྱོད་རིག་གནས་ལྟ་བུ་ཟིག་རེད། དེ་ཡིན་པའི་རྐྱེན་གྱིས་ང་ཚོ་ཡུལ་ཤུལ་ཁུལ་པར་ལེན་མཐུན་ཚོགས་ཀྱི་འདི་ལྟ་བུ་གི་ང་ཚོ་ཡུལ་ཤུལ་ཁུལ་གྱི་ཕྱི་སྣོད་ཀྱི་འཇིག་རྟེན་རེད། ནང་བཅུད་ཀྱི་སེམས་ཅན་གྱི་བདེ་སྐྱིད་རེད། འདི་ལྟ་བུ་དྲིལ་བསྒྲགས་བྱས་པ་དེ་ལ་བྱས་རྗེས་བླ་ན་འཕགས་པ་བཞག་ཏུ་གནང་གི་འདི་ལྟ་བུ་གི་གྲུབ་འབྲས་ཐོབ་པ་དེ་ལ་སྙིང་ཁོང་རུས་པ་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་བ་མ་ཚད་པ་གི་ཁོང་ཚོ་གི་མ་འོངས་པ་གསར་བ་ཡོད་དོ་ཅོག་དེ་ང་ཚོ་ཕ་ཡུལ་གྱི་རྩྭ་ཐང་ལས་ཁོད་ཡངས་ཤིང་གངས་རི་ལས་གཏིང་མཐོ་ལ་རྒྱ་མཚོ་ལས་གཏིང་ཟབ་པ་བཀྲ་ཤིས་སྨོན་འདུན་ཞུ། འདི་འཕྲོ་འདི་ལ་ང་ཚོས་བརྙན་པར་ཁ་ཤས་ཟིག་ལ་རྩེད་མོ་ལྟ་དུ་གནང་གི། དེ་ནས་དེ་རིང་གི་ལེ་ཚན་མཚམས་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། ཚང་མ་ཚེ་རིང་ལོ་བརྒྱ། དེ་ནས་དེ་རིང་དམིགས་བསལ་གྱི་ངོ་སྤྲོད་བྱེད་དགོས་པའི་ཐོན་རྫས་ཟིག་འདི་རེད་ད། ཁྱེད་ཚོས་ཀྱི་ཚོད་དཔག་བྱས་ན། འདིའི་གྲུབ་ཆ་འདི་ཚོ་ཅི་ཡིན་ས་ད། འདི་ནི་ང་ཚོ་ཕ་ཡུལ་གྱི་ཕོ་གསར་ཚོའི་གི་ཐུན་མོང་གི་བློ་གྲོས་ལ་བརྟེན་ཏེ་གནང་གི། ད་ང་ཚོ་ལ་ཧ་ཅང་མང་བོ་གི་རྡོ་གཡའ་མ་རེད་ཟེར། གདན་དེ་ནི་སྟེང་ལ་ཡོད་པ་འདི་ནི་ང་ཚོ་གི་དུས་རྒྱུན་དུ་འཐུང་ཁུག་ལྕགས་ཁུག་གི་རིགས་དེ་ཡར་སྒང་དུ་གནང་གི། དེ་ནི་དེ་ལྕགས་ཁུག་དེ་གཞུ་གདོང་ཟེར་དུ་གནང་ནི་རེད་ཟེར། གདོང་ཟེར་རེད་ད། འདི་ནི་གཅིག་ནས་ང་ཚོ་མི་རིགས་རིག་གནས་དེ་རྒྱུན་འཛིན་དར་སྤེལ་གཏོང་བ་ལ་ཕན་ཐོགས་ཆེན་པོ་ཡོད་པ་མ་ཟད་པ་གི། གཉིས་ནས་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་ཡང་བྱས་རྗེས་ཆེན་པོ་ཡོད་པ། སྤྱིར་བཏང་གད་སྙིགས་འདི་བྱ་བ་གི་དངོས་པོ་དེ་དག་ད་འདི་ལྟ་བུ་གི་རིག་གནས་ཀྱི་ཐོན་རྫས་ཚོ་ལ་བསྒྱུར་རྒྱུ་གི་ད་འདྲ་ནུས་པ་ཆེན་པོ་ཅན་གྱི་ཐོན་རྫས་རེད་ད། དེ་ནས་ཨ་བོ་འདི་ལྟ་བུ་ཟིག་ཉོ་དགོས་ན་གོང་ཚད་ཅི་ཚད་རེད་དེ་རེད། གོང་ཚད་150་ཚད་རེད་གི། 150་ཚད། ཨོ་ཡ་ན་དེ་ནི་ཁྱེད་ནང་ལ་བཤམས་རྒྱུ་འདི་ལྟ་བུ་སྒྱུ་རྩལ་གི་ཐོན་རྫས་ཉོ་དགོས་ན་སྒོར་མོ་150་གི་ཁུག་ཞིག་ད་གོ། སྔས་མགོ་ལ་བཤམས་རྒྱུ། རང་ཡུལ་གྱི་ཁྱད་ཆོས་ལྡན་པ་གི་གློག་བཞུ་འདི་འདྲ་ཉོ་དགོས་ན། ཡག་པོ་ད། ཨ་འདྲ་གློག་བཞུ་རེ་རེ་ལ་གོང་ཅི་ཚད་རེད། སྒོར་མོ་40་རེ་རེད། ཨ་འདྲ་རེ་རེ་ལ་སྒོར་མོ་40། གློག་གསོག་རྒྱུ་རེད་དོ་གློག་པེ་ཙི་ཟེར་གི་རེད། གློག་པེ་ཙི་ཟེར་གི་རེད། ཨོ། ཁྲག་འཐུང་བྱེད་དེ་འདྲ་རེད། ཨོ། དེ་ཡི་གེ་ཡིན་ན་འདྲ་མི་འདྲ། ད་སྟོན་པ་གི་སྐུ་ཟེར་གི་རེད་དོ། དེ་ནས་ཨོ་ར་པ་ཙ་ན་དྷཱིཿ་ཟེར་གི་རེད། ཨོ་དྷཱིཿ་ཡིག་ཅན། ཨོ། སྟོན་པ་གི་དབུ་ཅན། ཨོ་སྟོན་པ་གི་དབུ་ཅན། ཨོ་ཡ་དེ་ནས་གློག་དཔེ་ཅན་གྱི་སྣེ་ཡང་ནང་དགོས་ཅི་མིན་འདི་མིན་གི་དེ་རིང་ང་ཚོ་བེད་སྟབས་བདེ་པོ་དང་གློག་དེ་སྦས་ཚར་དུས་ཡང་འདི་ན་ལ་སྒོ་རྒྱག་ཅིག་དང་སེ་ཅིག་སྟབས་བདེ་པོ་ཅི་མིན་ཡག་པོ་ད། གང་ཅི་མིན་འདི་མིན་སྟབས་བདེ་པོ་ཡིན་དྲག་གལ་ཏེ་མོས་པ་ཡོད་མཁན་ཚོ་གི་རྒྱུས་ལོན་ཟིག་སྲིད། ཁོང་རྣམ་པ་ལ་རྒྱབ་སྐྱོར་སྲིད་ཙི་ཉོས་ད། རང་ས་གནས་ཀྱི་རིག་གནས་ཀྱི་ཁྱད་ཆོས་ཡོད་པ་མ་ཟད་ཁྲ་རི་མོ་འདི་ལའང་རྒྱན་ཆ་ཡག་པོ་དང་དེ་ཁ་དང་། ཁོ་རང་ཉིད་ལ་ཁྱད་ཆོས་རྫས་ལས་འདྲ་ཡོན་ཏན་རྫས་ལས་འདྲ་དྲི་མ་ཞིམ་ལེན་གྱི་ནུས་པ་ཡང་ཡོད་ཟེར། དེ་ནས་ཨེ་ལ་དྲི་མ་འདྲ་མིན་ལྡང་རྒྱུ་རེད། དྲི་མ་འདྲ་མིན་ཡིན་རྒྱུ་ནི་ད་ཇ་གི་རིགས་ཁ་རེད་ཡང་ཇ་གི་རིགས་ཁ་ཅིག་ཀྱང་དྲི་མ་རེད། ཨོ་དྲི་མ་དེ་ཡང་བདེ་ཐང་ཟིག་རེད་ལེ། ཨོ་རེད། ཇ་རིགས་འདྲ་མིན་སྣ་ཚོགས་ཀྱི་དྲི་མ། ཨོ་ཡ། དེ་ནས་ཨེ་འདྲ་བ་རྟགས་ཅིག་ཚོ་ཉོ་དགོས་ན་སྒོར་མོ་ག་ཚོད་རེད། ཨེ་སྒོར་མོ་25་རེད། ཨ་འདྲ་རེད་སྒོར་མོ་25། རེད་ཨང་། ཨོ་ཡ། ད་ང་ཚོ་གི་ལས་ཡིན་འདུག་གི་ད་བོད་ཡིག་གི་རྒྱན་ཆ་ཅན་དེ་ནི་ང་ཚོ་དུས་གི་ད་རི་གདན་གི་ཚིག་ག་འདི་ཡོང་མ་གི་ཨ་ཡིག་གི་ད་བློས་བསླངས་གི་རྟོག་གི་ཚིག་ག་འདི་དེ་ནི་ད་ཆ་བསྟན་གི་རེད། དེ་འདྲ་བ་ནི་མི་ཆ་ཚང་མ་འདི་རེད། ན་ན་སོ་དར་མོ་ཚོ། དེ་ད་སེམས་ཀྱི་ལྷ་ཁང་ཆེན། སེམས་ཀྱི་ལྷ་ཁང་ནང་ལ་ལྷག་བསམ་མེ་ཏོག་འཁྱིལ་ཡོད། ང་ཚོ་གཙང་མས་གསུངས་པའི་དྲི་ཞིམ་ས་ཐག་རིང་སོང་། དེ་ལྟ་བུ་ནང་དོན་ཡང་རང་རང་སོ་སོ་གི་འདོད་མོས་ལྟར་དུ་བདམས་ཆོག་པ་མ་ཟད། དེ་ནས་རི་མོ་ཡང་རང་རང་སོ་སོ་གི་འདོད་མོས་ལྟར་དུ་བདམས་ཆོག་པ་ཡག་པོ་གདའ། སྨོན་ལམ་སློབ་གསོ་ཞེས་པའི་ཡུལ་སྐོར་ཚོགས་པས་རྒྱ་བཟའ་ཀོང་ཇོ་གཞིས་ལམ་ཚོགས་ཡུལ་ཡང་བསྐྱར་ཐང་བོད་གནའ་ལམ་དུ་བསྐྱོད་པའི་བུད་མེད་ཁེ་ལས་པ་སྒེར་སྐོར་ལྗོངས་རྒྱུ་ཟེར་གོ་ཉིན་དང་པོ། མཚོ་སྔོན་ཞིང་ཆེན་བུད་མེད་མཉམ་འབྲེལ་ལྷན་ཚོགས་ཀྱི་ཀྲུའུ་ཞི་དང་། ཡུལ་ཤུལ་ཁུལ་བུད་མེད་མཉམ་འབྲེལ་ལྷན་ཚོགས་ཀྱི་ཀྲུའུ་ཞི། ཅང་སུའུ་དང་ཀན་སུའུ་བཅས་ནས་ཡོང་བའི་བུད་མེད་ཁེ་ལས་ཚོགས་པའི་ཚོགས་གཙོ་བཅས་ཐོག་མར་ཡུལ་ཤུལ་ཁུལ་ཡང་སྒོ་འགན་བཅོལ་དྲན་གསོ་ཁང་དུ་སོང་ནས་ས་འགུལ་ཁྲོད་དུ་རྐྱེན་ལམ་དུ་ཤོར་བའི་དཔའ་བོ་དཔའ་མོ་ཚོ་ལ་རྗེས་དྲན་བྱས་པ་དང་དུས་མཚུངས་སུ། ཚེ་སྲོག་དང་མཐུན་སྒྲིལ་གྱི་བརྟན་ཤུགས་ལ་མྱོང་རོལ་བྱས། དེ་རྗེས་ཕུལ་བྱུང་བུད་མེད་ཁེ་ལས་ལ་འཚམས་འདྲི་བྱས་ཏེ། ཁོ་མོ་གསར་གཏོད་ཀྱི་ལམ་བུ་དེ་ལ་རྒྱུས་ལོན་དང་གསར་གཏོད་ཀྱི་འབྲས་བུ་ལ་མྱོང་རོལ། ཡུལ་ཤུལ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་འཕྲིན་ལམ་གྱི་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ནི་བདེ་ཐང་གི་དོ་དམ་པ་བདེ་ཆེན་བཟང་མོ་ཡིན། དེ་རིང་མཐོ་སྒང་གི་ཡུལ་འབྲོག་མང་ཚོགས་རྣམས་ལ་ཞུ་རྒྱུ་ནི། ང་ཚོས་ནམ་རྒྱུན་ཟ་མ་བརྒྱ་ཆ་ཚོད་ག་ཚོད་ཟོས་ན་ཆེས་བདེ་ཐང་དང་ཚེ་ཐག་རིང་བ་གི་ཤེས་བྱ་ཁ་ཤས་ཤིག་མཉམ་སྤྱོད་བྱེད་རྒྱུ་ཡིན། ཚང་མས་དེ་ལ་མཐོང་ཆེན་བྱས་ནས་གཟིགས་པར་འཚལ། དེ་བཞིན་སྔོན་ཆད་དེ་ལ་ངས་ཚང་མ་ལ་དྲི་བ་ཞིག་དྲི་རྒྱུ་ཡོད། ཁྱོད་ཀྱིས་ནམ་རྒྱུན་ཟ་མ་དེ་ཚོད་བརྒྱ་ཆ་ཚོད་ག་ཚོད་ཟ་ནས། ད་དེ་རིང་སློབ་སྦྱོང་བྱས་ཚར་རྗེས་ང་ཚོ་གི་ཚོད་ག་ཚོད་ཟ་དགོས་ཟེར་ན་བཟང་གི། ད་བདེ་ཐང་ཡོང་བ་ཤེས་དགོས་ལེ་ཨ། དང་པོ་འདྲ་ཡིན་ན་ད་ལྟ་6%ཟེར་གྱི་རྒྱ་སྐད་བཤད་ན་六成饱ཟེར་ལེ། དེ་ཟོས་ན་ང་ཚོ་གི་ཚེ་ཐག་རིང་བ་དང་། 7%七成饱ཟེར་ལེ། དེ་ཟོས་ན་ང་ཚོ་གི་ནད་མང་པོ་ཞིག་སྔོན་འགོག་བྱ་ཐུབ་ལེ། དེ་ནས་8%དེ་八成饱ཟེར་ལེ། དེ་འདྲ་ན་གཅིན་ནད་མང་པོ་ཞིག་འབྱུང་། རྒྱ་སྐད་ཀྱི་བཤད་ན་慢性病产生ཟེར་ནས་ནད་ཤ་ཚ་འབྱུང་འགྲོ་ལེ། 9%དེ་ལ་རྒྱ་སྐད་ཀྱི་བཤད་ན་九成饱ཟེར་ལེ། དེ་ཟོས་ན་ད་ལྟ་རྒྱུ་ནོར་གྱི་ནད་ཟེར་ཏེ་རྒྱ་སྐད་ཀྱི་富贵病ཟེར་ནས་ཤ་ཚ་ན་འགྲོ་ལེ། དེ་ནས་8པ་ནི་十成饱ཟེར་ལེ། དེ་ན་ཁྱོད་རང་ཉིད་ཀྱི་ཚེ་སྲོག་རྒུད་པ་མཛད་བཞག་ལེ། དེ་ནས་དེ་བཤད་དགོས་ཀྱི་གཙོ་བོ་འདྲ་ཡིན་ན་ད་ལྟ་ང་ཚོ་གི་ནམ་རྒྱུན་གྱོན་པ་ཉུང་ན་བསོད་ནམས་ཆེ། ཟ་མ་ཟ་ཉུང་ན་ཚེ་ཐག་རིང་ཟེར་དེ་འདྲ་ཟེར་རོ་ལེ། དེ་ལྟ་བུ་དེ་ནས་ང་ཚོ་གི་ནམ་རྒྱུན་ཟ་མ་དེ་6%དང་7ནང་ད་འགྲོ་ཐུབ་ན་དེ་ང་ཚོ་གི་ཚེ་ཐག་རིང་རྒྱུ་དང་ནད་སྔོན་འགོག་བྱ་ཐུབ་ལེ། དེ་6དེ་ཆི་རེད་ཟེར་ན་ད་ལྟ་ང་ཚོ་གི་ཟ་མ་དེ་ཟ་བའི་སྐབས་སུ་དེ་ལ་ཟོས་ཚར་རྒྱུ་དེ་ད་ཕོ་བ་མ་རྒྱགས་ལེ་འདྲ། ད་རུང་བ་ཟ་འདི་དགོས་ས་འདྲ་ཟ་ནས་ལྟོགས་ལེ་འདྲ་རེད་འདུག་དེ་ལ་6ཟེར་ལེ། 7འདྲ་ཡིན་ན་ང་ཚོ་གི་ནམ་རྒྱུན་ཟ་མ་དེ་ཟོས་ཚར་དུས་ད་ཡག་ཚོད་ཟ་རེ་ཡོད་འདྲ། ད་རུང་ཟ་རྒྱུ་ན་ཡང་ཁྲིམས་ས་འོ་འདྲ། དེ་མི་ཟ་རྒྱུ་ན་ཆོག་ས་འོ་འདྲ། དེ་གི་ཚད་གཞི་ནང་ད་འགྲོ་ཐུབ་ན་དེ་ནད་མང་པོ་ཞིག་སྔོན་འགོག་བྱེད་ཐུབ་ད་དང་ཚེ་ཐག་རིང་བ་ཐུབ་ལེ། དེ་ནས་གལ་སྲིད་ང་ཚོ་གི་ནམ་རྒྱུན་ཟ་མ་ཞིམ་ནི་འདྲ་ཟ་མ་ཟས་ཆེན་རེད་འདི་ཟ་ཆེ་སོང་ན། དཔེར་ན་8%དང་9%་10ཟོས་སོང་ན་ཁྱོད་རང་ཉིད་ད་ལྟ་ཟ་གི་གི་ཟས་འདི་ཁམ་སྐྱོགས་ཟས་ཟ་འདྲ་ཟ་ནི་ཨུ་སོ་ལ་རྩེབ་རྡོག་འདྲ་ཟ་ནི་ཟ་ཟ་ཡོད་རོགས་ལེ་ནམ་རྒྱུན། དེ་དུ་སོགས་འདྲ་ཟོས་བཞག་ན་དེ་ནས་ད་ལྟ་ནད་མང་པོ་ཞིག་འབྱུང་འགྲོ་ལེ། ཆི་འབྱུང་འགྲོ་ལེ་ཟེར་ན། ཁྲག་ཞག་མཐོ་བ་དང་ཁྲག་ཤེད་ཆེ་བ་དང་གཅིན་པ་མངར་འགྱུར་རེད་ཀྱི་དང་ཁྲག་མངར་བ་རེད་ཀྱི། དེ་གཅིན་པ་སྐྱུར་གྱི་དུ་སོགས་མང་པོ་ཞིག་འབྱུང་འགྲོ་ལེ། དེ་འགྱུར་འགྲོ་དགོས་ཀྱི་དེ་ཆི་རེད་ཟེར་ན་ད་ལྟ་དཔེ་བཞག་ན་ང་ཚོ་གི་ཕོ་བ་དེ་ནི་ཡུལ་རྩམ་པ་ལ་འཐག་ས་གི་ཡུལ་ཐག་ལྟ་བུ་ཞིག་རེད་འདུག་ལེ། ང་ཚོ་གི་ཁ་ནང་ནས་ད་ལྟ་འཚོ་བཅུད་ཚང་མ་ཟ་འང་དུས་སོ་གི་སིར་ཆེ་ཚར་གྱི་དེ་ལ་དེ་ང་ཚོ་གི་ཕོ་བ་ནང་དེ་ནས་དེ་ཡུལ་དེ་རྩམ་པ་ལ་འཐག་ལི་ལྟ་བུ་ཟེར་ནས་འཐག་ནས། གལ་སྲིད་ཡུལ་ནང་ན་རྡོ་ད་ལྟ་ཡུག་པོ་སི་མ་ཁ་འདྲ་དུ་སོ་མང་པོ་འོ་ན་ཡུལ་ཐག་དེ་སྣད་འགྲོ་ལེ་ལེ། ཡུལ་མང་པོ་ལོག་ཀྱང་དེ་དེ་ལྟ་བུ་དེ་ཚད་གཞི་ནང་ལྟར་ཡུལ་དེ་ལོག་འདུག་དེ་ནི་རྩམ་པ་ལ་འཐག་ནས་རྩམ་པ་འཐག་ཚར་གྱི་རྩམ་ཁོག་ནང་ན་ལོག་དགོས་ལེ་ལེ། དེ་ནི་ང་ཚོ་ཕོ་བ་དེ་ནི་ཡང་རྩམ་ཁོག་ཞིག་ལྟ་བུ་ཞིག་རེད་འདུག་ལེ། ཕོ་བ་ནང་རྩམ་ཁོག་ལྟ་བུ་རེད་འདུག་དེ་རྩམ་ཁོག་དེ་ནང་ན་རྩམ་པ་དེ་གང་གང་རྫོང་བཞག་ན་དཔེ་བཞག་ན་ཕོ་བ་དེ་ནང་ན་རྩམ་པ་དེ་ཤ་ཚ་དེ་ལྟ་བུ་ད་ཟ་མ་དེ་ཤ་ཚ་རྫོང་ཡོད་དུས་དེ་ནི་ང་ཚོ་གི་ཕོ་བ་དེ་ནི་འགུལ་སྐྱོད་བཏང་ཐུབ་དགོས་ལེ། 胃蠕动ཟེར་ནི་འགུལ་སྐྱོད་བཏང་དེ་ནི་འཇུ་ཟེར་བསྡུ་ལེན་ཟེར་འདི་གལ་སྲིད་ཕོ་བ་ནང་ན་ཟ་མ་དེ་རྫོང་རེས་ཟེར་བཞག་ན་འཁོར་ཐུབ་ལ་མ་རེད། དཔེར་ན་དེ་ང་ཚོ་གི་ཕོ་བ་དེ་ནམ་རྒྱུན་ཁྱིམ་ཚང་སུ་ཡིན་ན་ཡང་ཁྱིམ་ཚང་ཚང་མ་ལ་གོས་ཁྲུ་རེ་འོ་ལེ་ལེ། གོས་ཁྲུ་དེ་ནི་洗衣机ཟེར་ལེ། དེ་ལྟ་བུ་འོ་དེ་གོས་ཁྲུ་ནང་ན་གོས་ཟས་དེ་ལྭ་བ་དེ་སོགས་དེ་གང་གང་རྫོང་ཡོད་དུས་དེ་ནི་གོས་ཁྲུ་དེ་འཁོར་ཐུབ་ལ་མ་རེད། གལ་སྲིད་གོས་ཁྲུ་ནང་ན་གོས་ཟས་རྫོང་ཚར་རྗེས་ཁྱོད་ཀྱི་ཆུ་དེ་མ་ལོག་ན་ཡང་ཆུ་དེ་འཁོར་མ་ཧྲི་ཚར་ནི་གོས་ཟས་དེ་དག་ལ་མ་དེ་འཁོར་ཐུབ་ལ་མ་རེད། དེ་དེ་ལྟ་བུའི་ང་ཚོ་གི་ནམ་རྒྱུན་ཆུ་དེ་མི་འཐུང་ཟ་མ་ཟ་དེ་ཟ་ཆེ་འགྲོ་དུས་རྫོང་རེས་ཟེར་ཡོད་དུས་དུས་ཀྱི་ཕོ་བ་དེ་འགུལ་སྐྱོད་བཏང་མི་རུང་དེ་ཟ་མ་དེ་ཞུ་ཐུབ་ལ་མ་རེད། འཇུ་ཟེར་མི་རུང་བསྡུ་ལེན་ཟེར་མི་རུང་། དེ་དེ་ལྟ་བུ་ཆི་རེད་འགྲོ་ལེ་ཟེར་ན་གོས་ཁྲུ་འདྲ་ན་དོག་ཟེར་ཡ་ན་དུས་ཡུན་རིང་རེད་ཚར་དུས་གོས་ཁྲུ་དེ་སྣད་འགྲོ་ལེ། ལྭ་བ་དེ་གཙང་མ་རེད་ཐུབ་ལ་མ་དག་ལ་མ་རེད། དེ་ང་ཚོ་ཕོ་བ་འདྲ་ཡིན་ན་ཕོ་བ་ལ་གཉན་ཚད་རྒྱག་གི་དང་ཕོ་བ་ནང་དུ་བད་ཀན་སྨུག་པོ་ཟེར་ན་རྨ་རེད་ཀྱི་ཟེར་མ་ཁ་འདྲ། དེ་ནི་ཕོ་བ་དེ་ལ་ནུས་ཤུགས་ཉམས་ཀྱི་དང་ཕོ་བ་དེ་རྒྱང་འགྲོ་དུས་ཕོ་བ་ཇེ་ཆེ་ཇེ་ཆེ་རེད་འགྲོ་དུས་ཟས་དེ་ཞུ་མི་རུབ་པ། དེ་ཕོ་བ་ལ་ད་ལྟ་ནུས་པ་མེད་ལེ་ཉམས་འགྲོ་ལེ། ཕོ་བ་གི་བརྡ་རྟགས་དེ་སླེབས་མི་ཐུབ་པ་རེད་འགྲོ་ལེ། དེ་ལྟ་བུ་དེ་ནི་ཚང་མ་གི་ང་གི་ལུས་པོ་དེ་ལ་བདག་སྐྱོང་ཟེར་ནས་སྲུང་སྐྱོབ་ཟེར་རོགས་ཟེར་གོ་ལེ། ང་ཚོ་གི་ད་ལྟ་གོས་ཁྲུ་ལ་སྲུང་སྐྱོབ་ཟེར་བའི་ལྟ་བུ། དེ་གི་ཚང་མ་གི་ད་ལྟ་ང་ཚོ་གི་ནམ་རྒྱུན་ཟ་མ་ཟ་དུས་ཚད་གཞི་ནང་ལྟར་ཟ། སྐྱེ་དངོས་ཀྱི་དུས་ཚོད་ནང་ལྟར་ཟ། ད་ལྟ་6དང་7ནང་ལྟར་ཟ་ཐུབ་ན་དེ་ང་ཚོ་གི་བདེ་ཐང་མ་ཚད། ང་ཚོ་སྣང་བ་དྭངས་རྒྱུ་དང་ནད་མང་པོ་འབྱུང་ནོ་མ། གལ་སྲིད་ཟ་མ་དེ་རྫོང་རེས་ཟས་རྒྱུ་ན་ཕོ་བ་ནང་དེ་ནས་རྫོང་རེས་ཟས་ཡ་ལི་འཇུ་མ་ཧྲི་བསྡུ་ལེན་ཟས་མ་ཧྲི་ན་ཟས་དེ་ཚང་མ་དེ་ལུས་པོ་ལ་ད་ལྟ་འཚོ་བཅུད་དེ་ཁྲག་རླུང་ལ་བསྒྱུར་ཐུབ་ལ་མ་རེད། ཁྲག་རླུང་ལ་བསྒྱུར་མ་ཧྲི་ཚར་དུས་དེ་ང་ཚོ་ལུས་པོ་ལ་མི་དགོས་པ་གི་གད་སྙིགས་ཟས་རིགས་འགྱུར་འགྲོ་ལེ། གད་སྙིགས་དེ་འགྱུར་སོང་ན་གལ་སྲིད་སྒོ་ལ་སུར་འགྲོ་མ་ཧྲི་ན་དེ་ང་ཚོ་གི་ཁྲག་ནང་དེ་ནས་སྣུམ་དང་ཞག་དང་གད་སྙིགས་དེ་ནས་ཁྲག་དེ་ནང་དོག་རྒྱུ་མང་བ་དང་ཁྲག་བཙོག་པ་རེད་འགྲོ་དུས་ཁྲག་དེ་ནི་ང་ཚོ་གི་ཉ་དེ་ཉ་རྫིང་ནང་ན་བསུ་བའི་ལྟ་བུ་ང་ཚོ་གི་ཁྲག་དེ་ནང་དེ་ནི་ང་ཚོ་གི་དོན་ལྔ་སྣོད་དྲུག་དེ་གསོ་སྐྱོང་བྱེད་དགོས་ལེ། གལ་སྲིད་ཁྲག་དེ་གཙང་མ་རེད་བཙོག་པ་རེད་སོང་ན་དེ་ང་ཚོ་ལུས་པོ་ལ་ནད་མང་པོ་ཞིག་འབྱུང་འགྲོ་ལེ། དེ་གི་ང་ཚོ་གི་ནམ་རྒྱུན་ཟ་མ་དེ་བརྒྱ་ཆ་ཚོད་དྲུག་དང་བདུན་ནང་ལྟར་ཟ་རྒྱུ་དང་ཆུ་ཚན་མང་པོ་འཐུང་རྒྱུ་དང་བདེ་ཐང་ནང་འགྲོ་ཐུབ་ན་ཁྲག་གཙང་མ་རེད་རྒྱུ་དང་ལུས་པོ་དེ་ང་རང་ཉིད་ཀྱི་སླར་གསོ་བྱེད་ཐུབ་ལེ། ཚང་མ་དེ་ལ་རྒྱུན་བཀོལ་བྱེད་རྒྱུ་དང་དང་ལེན་བྱེད་རོགས་གྱིས། བཀའ་དྲིན་ཆེ། འདི་འདྲ་ཡིན་ན་བོད་ཀྱི་སྒྱུ་རྩལ་རྣམ་ཚོང་གིས་བཟོས་པ་གི་ཐོན་རྫས་རེད་ད། དེ་ཡིན་དུས་མཚམས་འདི་ནས་ལ་ཁོང་རྣམ་ཚོང་གི་སྦྱིན་བདག་མ་ལ་ཐོན་རྫས་དེ་ངོ་སྤྲོད་ཟེར་ཟེར་བ་ཞིག་ཡོང་ཨ། ཡ་ལ་ཁམས་བཟང་། ཁམས་བཟང་། ཨ་ཡ། ནས་ཁྱེད་རྣམ་ཚོང་གི་ཁྱད་ཆོས་ལྡན་པ་གི་ཐོན་རྫས་ཁ་ཤས་ཟིག་ལ་ངོ་སྤྲོད་གནང་རོགས། ཨ་ཡ། ཨ་ནི་འདྲ་ན་བོད་གི་ལག་པ་མཛད་དེ་ཁ་གི་བཙུགས་ལས་དེ་ཟེར་རེད་དེ་རེད། དེ་འདྲ་ཉོ་དགོས་ན་གོང་ཚད་ད་ཚ་རེད་དེ་རེད། གོང་ཚད་36་རེད་ད། ནི་འདི་འདྲ་ན་ཉོ་ཉོ་གི་ལྷང་། ཨ་ནི་འདི་འདྲ་ན་ད་ཁ་སུ་འདྲི་མི་ཟི་ད་ཁ་རེད་ད། ལགས་སོ་ལགས་སོ། ཨ་ནི་འདི་སྒང་འདྲ། ང་ཚོ་ལག་པ་གི་འབྲི་དེ་ཟེར་སྒང་། ཨོ་ལགས་སོ། སྒོར་མོ་168་རེད་ད། ཨོ་ལགས་སོ། ལགས་སོ། ནི་འདི་འདྲ་ཡིན་ན་བཀྲ་ཤིས་བདེ་ལེགས་བྲིས་ཡོད་ཟེར་ཅི་རེད། རླངས་འཁོར་ནང་རྒྱག་རྒྱུ། ཨོ་རེད་རེད། འདི་འདྲ་ཉོ་དགོས་ན། 23་རེད་ད། 23་རེད། ལགས་སོ་ལགས་སོ་ལགས་སོ། འདྲ་ཡིན་ན་ཆང་ནང་ལ་ཤོང་གི་འདྲ། ཨོ་རེད། དེ་ནི་དེ་འདྲ་ཉོ་དགོས་ན་གང་ཚད། 298་རེད་ད། ཨོ་ལགས་སོ། ཁྱེད་ནང་ལ་ཤོང་གི་འདྲ། ཨོ་འདི་འདྲ་ཡིན་ན་སྤོས་བདུག་ས་རེད་ད། ཨོ་རེད། རྒྱ་ཆ་ཤང་གི་བཟོས། ཨ་ཤང་བཟོས་དེ་ཟེར་རེད། ཨ་ནི་ཨ་ནི་ཚ་ཁ་ཚེ་རྒྱུ་བ་རེད། ཨོ་ལགས་སོ་ལགས་སོ། ཨ་ཡ་ལགས། ཨ་ཡ། ཡ་བཀའ་དྲིན་ཆེ། རེད། ཡ་མ་རྣམ་པ། ད་ང་ཚོ་རང་སོ་གི་ཁྱད་ཆོས་ལྡན་པ་དང་། ང་ཚོ་རང་ས་གནས་ཀྱི་བུ་དང་ཚ་བོ་ཚོས་གི་ལག་ཤེས་ཀྱི་བཟོ་རྩལ་ནས་ཐོན་པ་གི་ཐོན་རྫས་འདི་ཚོ་ལ་རྒྱུས་ལོན་འདྲ་བྱས། རྩེད་མོ་འདྲ་ལྟ། དེ་ནས་ཞོར་དུ་རྒྱབ་སྐྱོར་གྱི་ཚུལ་དུ་རེ་རེ་གཉིས་རེ་ཉོས་སོང་པ་ཡིན་ན་ཡང་གཞན་པ་འདི་ཚོས་གི་ཚོང་ལས་གཉེར་བ་གི་ཐད་ལ་སྐུལ་སློང་དང་བརྩོན་པ་གཏོང་ཐུབ་ལས་མ་ཚད་པ་གི་རང་ཡུལ་གྱི་རིག་གནས་དར་སྤེལ་གཏོང་བའི་ཐད་ལ་ཡང་ཕན་ཐོགས་ཆེན་པོ་འགྲོ་བ་ས་གདའ། དེ་ནི་འདི་དག་ལ་རྒྱུས་ལོན་བྱས་ཙ་ན་དེ་རིང་ཁ་སང་གེ་སར་འདི་ཐང་གི་ང་ཚོ་མངོན་མིན་ཤུལ་བཞག་རིག་གནས་ཀྱི་ཐོན་རྫས་འགྲེམས་སྟོན་བྱེད་ས་གི་ཚོང་ར་དེའི་ནང་ལ་ཕེབས་ཞོར་དུ་རྒྱུས་ལོན་བྱས་ཆོག་འདུག། སྲོལ་རྒྱུན་རིག་གནས་ཀྱི་རྒྱུ་ཆ་འཛོམས་ཤིང་དེང་རབས་ཀྱི་སྲོལ་དང་མཐུན་པ། ཁང་པ་ཡང་ཡང་འོང་ག་གདའ། དེ་ནས་འདི་འདྲ་ཡིན་ན་རང་རང་སོ་སོ་གི་ལོ་རྟགས་ཅན་ཡིན་ན་དེ་མཉམ་དུ་གདམ་ཆོག་ལས་མ་ཚད་པ་གི་ཕར་ཕྱོགས་ལ་ད་ལྟ་པར་ཡོད་པ་དང་ཚུར་ཕྱོགས་ལ་བོད་ཡིག་གི་ཡི་གེ་བྲིས་ཡོད་པ། དེའི་ཞོར་དུ་ན་ལ་དེ་ནས་དྲི་མ་ཞིམ་ལས་ཀྱི་ནུས་པ་ཡང་ཡོད་རེད་ཟེར། འདི་འདྲ་རེ་རེ་ཉོ་དགོས་ན་གོང་ག་ཚོད་རེད། སྒོར་མོ་13་རེད་ད། ཨོ་ཡ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ། ཟླ་བ་7་པའི་ཚེས་པ་27་ཉིན་གྱི་དགོང་མོ་ལ་ཡུས་ཧྲུའུ་གྲོང་ཁྱེར་གེ་སར་ཐང་ཆེན་དུ་གློག་སྒྲོན་གྱི་འཇའ་ཚོན་བཀྲ་ཞིང་མི་ཚོགས་ཀྱི་མདུན་ལམ་འཚོར། ངོ་མཚར་ཆེ་བའི་ནག་ཆུའི་ཆེད་དོན་རིག་རྩལ་འཁྲབ་སྟོན་དེ་གནས་འདི་ནས་སྤེལ་ཞིང་། ཡུས་ཧྲུའུ་ཡི་གྲོང་མི་དང་མཚོ་བྱང་ཁུལ་ནས་ཕེབས་པའི་སྐུ་མགྲོན་ཚོར་བོད་ལྗོངས་བྱང་ཐང་ནས་ཡོང་བའི་རིག་རྩལ་གྱི་གསོལ་སྟོན་ཆེན་པོ་ཞིག་བཤམས་པ་རེད། ཅང་སུའུ་ཞིང་ཆེན་དཔེ་མཛོད་ཁང་ལྷོ་ཕྱོགས་ཀྱི་རྒྱུན་ལས་ལས་འཛིན་པའམ་ཅང་སུའུ་ཞིང་ཆེན་གནའ་བོའི་དཔེ་དེབ་སྲུང་སྐྱོང་ལྟེ་གནས་ཀྱི་ཀྲུའུ་རེན། ནན་ཅིང་དཔེ་མཛོད་ཁང་གི་འགོ་འཛིན་ཁྲིན་ཅིན་དང་། དེ་བཞིན་ཡུས་ཧྲུའུ་ཁུལ་གྱི་འགོ་ཁྲིད་ཚེ་དོན་གྲུབ་དང་ཀྲུའུ་ཧུང་ཡོན། ཉི་མ་བཀྲ་ཤིས་བཅས་གྲོས་ཚོགས་དེར་ཞུགས་པ་དང་། ཁུལ་གཙོ་གཞོན་པའམ་ཆུ་དམར་ལེབ་རྫོང་གི་རྫོང་ཨུའི་ཧྲུའུ་ཅི་ཐན་ཧྲེང་གིས་ཤིས་ཚིག་ཕུལ་བ་རེད། ཐན་ཧྲེང་གིས་ནག་ཆུ་དང་ཡུས་ཧྲུའུ་གཉིས་ས་ཚུགས་སོ་སོར་གནས་ཀྱང་གཙང་པོའི་མགོ་ཁུངས་སུ་ཆགས་ཡོད་པས་ལས་དབང་གི་གཞི་རྒྱུ་གཙང་ཆབ་སྔོན་མོས་སྦྲེལ་ནས་ཡོད། བྱང་ཐང་གི་མི་སྡེ་དང་གཙང་གསུམ་འབྱུང་ཡུལ་ལ་སོ་སོའི་ཐུན་མོང་མ་ཡིན་པའི་ཉམས་འགྱུར་ཡོད་ཅིང་། ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་སྒྲིག་གཞིའི་དངོས་གྲུབ་ཐོབ་སའི་གནས་མཆོག་རེད། དགོང་ཚོགས་འདི་ནི་ས་གནས་གཉིས་ཀྱི་མཛའ་བརྩེ་ཇེ་ཟབ་དང་མཉམ་ལས་ཇེ་དམ་དུ་གཏོང་བའི་མཚོན་ཚུལ་ཡིན་ལ། རྩེར་སོན་གྱི་འཁྲབ་སྟོན་རེ་རེ་བརྒྱུད་ནག་ཆུ་མི་དམངས་ཀྱི་ཟོལ་མེད་ཀྱི་ལྷག་བསམ་ཚོར་ཐུབ་པས། འདིས་ཀྱང་ས་གནས་གཉིས་ཀྱི་མི་དམངས་ཕན་ཚུན་རྒྱུས་ལོན་དང་འབྲེལ་འདྲིས་ཇེ་ཟབ་ཏུ་བཏང་ནས་དཔུང་པ་མཉམ་གཤིབ་ཀྱིས་མི་རིགས་ཀྱི་ཕུལ་བྱུང་རིག་གནས་རྣམས་མ་ཉམས་གོང་སྤེལ་དང་ཉམས་པ་སླར་གསོ་བྱེད་པའི་སྤྲོ་སེམས་སྐུལ་སློང་བྱས་ཏེ། ས་ཁོངས་གཉིས་པོའི་རིག་གནས་དང་ཡུལ་སྐོར་མཉམ་འདྲེས་གཏོང་བ་དང་རིག་གནས་དར་རྒྱས་གོང་འཕེལ་ཡོང་བར་སྒུལ་ཤུགས་གསར་པ་བསྣན་ཡོད་པ་རེད། དགོང་མོ་དེར་གེ་སར་ཐང་ཆེན་ནི་གླུ་གར་གྱི་རྒྱ་མཚོར་གྱུར་ཞིང་། འཛམ་གླིང་གི་ཡང་རྩེའི་ཡང་རྩེར་གྲགས་པའི་ནག་ཆུ་གྲོང་ཁྱེར་རིག་རྩལ་ཚོགས་པའི་ཚོགས་མི་དང་དམངས་ཁྲོད་གཞས་པས་སྤྲོ་སེམས་ཆེན་པོའི་ངང་ནས་བཀྲ་ཤིས་པའི་འཛོམས་ཐང་ཞེས་པ་དང་། སྦྲ་ནག་གནའ་བོའི་གཡུ་མདའ། ཏང་གི་བསྟོད་གླུ་སོགས་ཀྱི་ཞབས་བྲོ་འཁྲབ་ཅིང་། སེམས་ཀྱི་འབྲུག་མོ་ཞེས་པ་དང་བཀྲ་ཤིས་པའི་ཁ་དར། དུས་རབས་གསར་པར་ཕུལ་བའི་ལྷ་རྫས་སོགས་ཀྱི་གླུ་དབྱངས་བླངས་ཤིང་། གླིང་སེམས་ཅན་གྱི་སྒྲུང་རྟེན་འབྲེལ་ཞེས་པ་དང་རྟ་རྒྱུག་རྒྱ་འཇོག་སོགས་འཛོམས་ཐང་གི་ཉམས་འགྱུར་གྱིས་ཚོགས་པའི་གླུ་གར་ལེ་ཚན་རབ་དང་རིམ་པ་འཁྲབ་སྟོན་བྱས་པ་རེད། དགོང་ཚོགས་ཧྲིལ་པོར་ནག་ཆུ་ས་ཁུལ་གྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་རིག་གནས་དང་དམངས་སྲོལ་གོམས་གཤིས། དེ་བཞིན་དུས་རབས་གསར་པའི་འོག་མཐོ་སྒང་གི་སྤུན་ཟླ་ཚོས་འབད་བརྩོན་ཡར་རྒྱས་བྱས་པའི་བསམ་པའི་ཉམས་འགྱུར་མངོན་མཚོན་བྱས་པས་ལྟད་མོ་བའི་དགའ་བསུ་ཆེས་ཆེར་ཐོབ་པ་རེད། ཤེས་རྟོགས་བྱུང་བའི་གནས་ཚུལ་ལ་བལྟས་ན། ད་ཐེངས་ཀྱི་ཆེད་དོན་འཁྲབ་སྟོན་འདིའི་དོན་སྙིང་ནི་རིག་རྩལ་གྱི་གསོལ་སྟོན་ཙམ་ཞིག་མ་ཡིན་པར། བོད་རང་སྐྱོང་ལྗོངས་བཙུགས་ནས་ལོ་ངོ་60་འཁོར་བར་ཕུལ་བའི་གླུ་གཞས་ཀྱི་མཆོད་པ་ཞིག་ཀྱང་རེད། དགོང་ཚོགས་འདི་ནི་ས་གནས་གཉིས་ཀྱི་རིག་གནས་སྤེལ་རེས་དང་ཕན་ཚུན་སློབ་སྦྱོང་བྱེད་པའི་འབྲེལ་ཟམ་ལྟར་དུ་གྲུབ་པའི་སྒྱུ་རྩལ་གྱི་མཉམ་སྒྲོག་ཁྲོད་ནས་སྤུན་ཟླའི་མཛའ་བརྩེ་ཡི་མེ་ཁ། སྤྱིར་བཏང་ང་ཚོ་སུད་སི་རྒྱ་ནག་མ་ཎི་གི་རྡོ་བརྐོས་སྒྱུ་རྩལ་དེ་ནི་ད་ས་ལ་ངང་ཆོག་ཟེར་ནང་གི་རྟེན་ཆེན་པོ་དེ་འདྲ་ཟིག་རེད་ལེ། དེ་གི་སྒྱུ་རྩལ་དེ་ལ་བརྟེན་ཏེ་ནང་གི་དེ་རིང་ཁ་ཚོང་ད་རིག་དངོས་ཀྱི་ཐོན་རྫས་ཟེར་ན་རེད། མངོན་མིན་ཤུལ་བཞག་རིག་གནས་ཀྱི་དྲན་རྟེན་གྱི་ཐོན་རྫས་ཟེར་ན་རེད། འདི་ལྟ་བུ་ཡང་མང་པོ་ཟིག་འདུག། འདི་སྟེང་གི་ཁྲ་དང་རོལ་མོ་ཚང་མ་ཡང་ལག་ཤེས་སྒྱུ་རྩལ་གྱི་གྲས་ཟིག་རེད་ད། དེ་ནས་འདི་འཕྲོ་ནས་ལ་སྦྱིན་བདག་མ་ལ་འདི་རྒྱབ་གི་གནས་ཚུལ་ཟིག་ངོ་སྤྲོད་ཟེར་རོགས་ཞུ་ཨ། དེ་ནས་འདི་སི་ད་ལྟ་རྡོ་བརྐོས་ཀྱི་ཐོན་རྫས་འདི་ཚོ་ཡང་མ་ཚོང་ས་ཟེར་ན་ཁོང་ཚོའི་གི་འཚོ་བ་དེ་ལ་ཕན་ཐོགས་ཀྱི་ཅི་འདྲ་ཟེར་ད། ད་ངི་དང་འདྲ་ཚེ་ཡི་ད་མོ་རྒྱ་ཅོ་ཚེ་གཉའ་ནང་གི་དེ་ཚེ་ཉོ་ཚེ་འདི་དེ་ད་ཚོང་བཟོ་ནི་ཁུ་ཏོག་ལ་འཚོ་བ་དེ་ཕན་ཐོགས་ཡོང་འདྲ་བོ་ཟིག་ཡོང་གི་ངེས་གི་ད་མོ་ཆུ་ཚོད་འདྲ་གི་རྩ་འདི་དེ་ལ་ལ་ཨོམ་བོ་ཅན་ཅན་འདྲ་དོན་འདྲ་ནོ་རོ་ཁུ་ཏོག་འདྲ་ཡིན་ད་འདྲ་ལས་ཀ་ལས་འདི་ས། འཚོ་བ་ལ་དཀའ་ངལ་དང་བ་དེ་ས་དང་ལ་ད་ཨ་འདྲ་རྒྱ་ཅོ་ཚེ་རྡོ་ཉོ་འགྲོ་དེ་ཁ་ཐོག་ལ་འཚོ་བ་ཕན་ཐོགས་ཡག་པོ་བ་ཟིག་ག་ཨ་ཡ་ཡ་ལགས་སོ་ལགས་སོ། འདྲའི་གྲོགས་པོ་ལྷན་རྒྱས་ཚོ་དེ་ནས་འདི་ལྟ་བུ་གི་ཕར་ལྟ་དུས་ཐོན་རྫས་ཆུང་ཆུང་ཟིག་ཡིན་ན་ཡང་ཚང་མས་གི་ཐོན་རྫས་འདི་དག་དེ་ཚོ་བརྒྱུད་སྒྲོག་འདྲ་ཟེར་རྒྱབ་སྐྱོར་འདྲ་ཟེར་དེ་ནང་མང་ཙམ་ཉོ་མཁན་ལན་ཐོན་རྫས་འདི་དག་ཚོང་ལམ་ཡག་པོ་ཟིག་ཞོག་སོང་ན་དེ་ནས་ཐོན་རྫས་འདི། ད་ལྟ་གཉེར་བསྡད་མཁན་གྱི་སྤྱི་གཉེར་ཁང་དེ་ཙམ་མ་ཡིན་པ་དེའི་རྒྱབ་ལོགས་ལ་ཡོད་པ་དེ་ནི་ལས་གྲྭ་མི་སྣ་མང་པོ་ཟིག་གི་ལས་དོན་དང་ཁོ་ཚོའི་འཚོ་བ་ལ་ཡང་ཕན་ཐོགས་མང་པོ་ཟིག་བ་ལ་ར། དེ་ཡིན་དུས་ཕ་ཡུལ་གྱི་ཡུལ་མི་སྤུན་ཟླ་ལྷན་རྒྱས་ཚང་མས་གི་རང་ཡུལ་གྱི་ཐོན་རྫས་འདི་དག་རིགས་ལ་དེ་ནི་བརྒྱུད་སྒྲོག་ཟེར་རྒྱུ་དང་ཁྱབ་བསྒྲགས་ཟེར་རྒྱུ་མི་ལ་མཚམས་སྦྱོར་ཟེར་རྒྱུ་དེ་གི་ལས་ཀ་ནང་ལ་ཞུགས་རོགས་ཟེར་ནས་འབོད་སྐུལ་ཞུ་བ་ཡིན། ད་ད་ལྟ་ང་ཚོ་ཡུལ་ཤུལ་ཁུལ་ལས་རིགས་ལག་རྩལ་སློབ་གྲྭ་གི་སྒྲིག་ཁྲིམས་འཛིན་པའི་རྒྱ་བཟའ་ཀོང་ཇོ་ཡུལ་ཤུལ་གྱི་ཞིབ་འཇུག་བྱས་པ་འདིར། ད་གཙོ་བོ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས་དུས་རབས་བདུན་པའི་སྐབས་སུ་ལུགས་གཉིས་གསེར་གྱི་ཁྲི་ལ་འཁོད་ཞིང་སྲིད་པ་གསུམ་ན་སྙན་པ་གྲགས་པ། མི་རབས་ཀྱི་དཔའ་བོ་ཆེན་པོ་ཆོས་རྒྱལ་སྲོང་བཙན་སྒམ་པོས་དེ་ནས་རྒྱ་བོད་གཉིས་ཀྱི་བར་ལ་མཛའ་མཐུན་གཉེན་གྱི་འབྲེལ་བ་འཛུགས་ཏེ། རྒྱ་ནག་གི་སྲས་མོ་རྒྱ་བཟའ་ཀོང་ཇོ་བོད་གངས་ཅན་གྱི་ལྗོངས་ལ་བསུས་རེད། དེ་བསུ་བའི་གི་དུས་ཚོད་དེ་དང་བསྟུན་ནས་དེ་ནས་རྒྱ་བོད་གཉིས་ཀྱི་བར་ལ་ཅིག་རིག་གནས་དང་། དེ་ནས་ཡུལ་སྲོལ་གོམས་གཤིས། ད་སྔོན་ཐོན་གྱི་རིག་གནས་ལ་སོགས་པ་བརྗེ་ལེན་དང་མ་ཚད་མི་རབས་དང་མི་རབས་བར་ལ་མཐུན་སྒྲིལ་བྱེད་དགོས་པ། ད་འདི་འདྲ་གི་ལོ་རྒྱུས་ཀྱི་ཞིབ་འཇུག་དེ་ད་ཐེངས་ད་སྤྱི་ཚོགས་ཀྱི་སྟེང་ནས་ཡིན་ན་འདྲ། དེ་ནས་མི་རབས་རྗེས་མ་ཡིན་འདྲ་ཁོང་རྣམ་པ་གི་ཤེས་དགོས་པ་དང་སྤྱི་ཚོགས་ཀྱི་སྟེང་ལ་ཁྱབ་བསྒྲགས་དགོས་པ། དེ་འདྲ་གི་ད་ཚུལ་དུ་ད་རེས་སྒྲིག་ཁྲིམས་འཛིན་པ་རེད་ལགས། འོ་ཡ། ད་ལྟ་ང་ཚོས་གི་མིག་ལམ་ལ་མཐོང་བཞིན་པ་ཐོན་རྫས་འདི་ཚོ་འདྲ་ཡིན་ན་ཁྲི་འདུ་རྫོང་གི་ཁྱད་ལྡན་གྱི་ཐོན་རྫས་རེད་ད། དེ་ནས་འདི་འཕྲོ་ནས་ལ་སྦྱིན་བདག་ལ་ཐོན་རྫས་འདི་ཚོ་ལ་ངོ་སྤྲོད་ཟིག་ཟེར་རོགས་ཞུ་ཨ། ཡ་ཁམས་བཟང་ལགས། ཁམས་བཟང་། ལགས། དེ་ནས་ཁྱེད་རྣམ་ཚོ་གི་ཁྱད་ཆོས་ལྡན་པའི་ཐོན་རྫས་ཟིག་ངོ་སྤྲོད་གནང་རོགས་ལགས། ཡ་ལགས་སོ། ཁྱད་ཆོས་ལྡན་པའི་ཐོན་རྫས་འདི་ནི་ན་ང་ཚོ་ཁྲི་འདུ་རྫོང་ཀུན་གྲོལ་གི་བྲག་བརྐོས་རི་མོ་རེད་གོ། རྒྱ་ཟེར་ན་ཡན་ཧྭ་ཟེར། འདི་ལོ་ངོ་3000 གི་ལོ་རྒྱུས་ལྡན་རེད། ད་རུང་དེ་ཙམ་མ་ཟད་པ་དེ་རིང་ཁ་སང་ཚེས་པ་འདྲ་ཆེ་དེར་དེ་ནས་རླུང་གཡབ་ད་ལྟ་ཡོང་ན་བསིལ་གཡབ། འདི་ལྟ་བུ་ལག་ནང་ལ་བཟུང་དུ་སོང་དུ་ན་ཡང་སྐྱེ་མེད་འདི་མིན་གྱི་སྟབས་བདེ་པོ་ཁྱད་ཆོས་ལྡན་པ་ཟིག་ད། དད་པ་ལ་འགྱུར་བ་མེད་ན་ཟན་ལམ་ལ་ཉེ་རིང་མེད་ཟེར་བ་ལྟ་བུ་དང་། ཡང་ན་ཕོ་རྒོད་ཟེར་བ་ལྟ་བུ་དང་འདི་ལྟ་བུ་ཚང་མ་དེ་ཁྱད་ཆོས་ཕུན་སུམ་ཚོགས་པ་ད། གལ་ཏེ་འདི་ལྟ་བུ་བསིལ་གཡབ་རེ་རེ་ཉོ་དགོས་ན་སྒོར་མོ་ག་ཚོད་རེད། འདི་བསིལ་གཡབ་རེ་རེ་ལ་སྒོར་མོ་15་རེད་ལགས། ཨོ་འདི་རེ་རེ་སྒོར་མོ་15། སྐེ་རེ་འདི་ལྟ་བུ་ཡིན་ན། སྐེ་རེ་འདི་ལྟ་བུ་ཡིན་ན་སྒོར་མོ་78་རེད་ལགས། ཨོ་ལགས་སོ། 我觉得我可以给你买个包包。 ལགས། ཨ་ཡ། ཨ་ཡ་ལགས། དེ་ནས་གལ་ཏེ་དྲན་རྟེན་གྱི་ཚུལ་དུ་ཡོང་མིན་ན་སྡེ་བ་ལ་གཞན་གྱི་གི་ཚུལ་དུ་ཟེར་དེ་འདྲ་ཟེར་ལྷུག་སོང་མ་ཡིན་ན་ཡོད་ས་ལ་ཁྱད་ཆོས་ལྡན་ཟིན་འདྲ་ཅེའོ། ཡོད་ས་ལ་ཁྱད་ཆོས་ལྡན་ཟིན་འདི་འདྲ་ན་ང་ཚོ་ཤོག་ཁང་། ཨོ་རེད་རེད། ཁྲིན་ཏུ་ས་རྟགས་ཟེར། ཨོ། ལགས། རེད་རེད་རེད། ཨ་ན་ཇོ་བོ་རང་བཟོས་ཨ་ན་རི་མོ་ཨ་ན་ལ་རྒྱ་སྐད་གི། 圣地馈赠，好运相随，九五金陵，护你平安 ཟེར། ཨོ་རེད་རེད་རེད། དེ་ཡིན་དུས་གལ་ཏེ་ཡུལ་སྐོར་བ་ཚོ་ལ་མཚམས་སྦྱོར་འདྲ་ཟེར་ངུ་རོགས་ཀྱི་ཐོན་རྫས་འདྲ་ཡིན་དགོས་ན་ཡང་ཡོད་ས་དེ་ལ་ཡང་ཁྱད་ཆོས་ཕུན་སུམ་ཚོགས་པ་འདི་ལྟ་བུ་ཡིན་གྱི་གདའ། ཨོ་ཡ་ལགས་བཀའ་དྲིན་ཆེ། རྣམ་པ་ཚོ་ཁམས་བཟང་། ཡུལ་ཤུལ་གནམ་གཤིས་ཅུའུ་ཡིས་བསྒྲགས་པའི་གནམ་གཤིས་སྔོན་བརྡ་ལྟར་ན། མ་འོངས་པའི་གཟའ་འཁོར་འདིའི་ནང་ཡུལ་ཤུལ་ཁུལ་ལ་ཆར་ཆུ་འབེབས་པའི་གནམ་གཤིས་ཡོད་ལ། ས་ཆ་ཁ་ཤས་ལ་ཐོག་ཆར་དང་སེར་ར་རྒྱག་པ། ཡང་ན་རླུང་ཆེན་གཡུག་རྒྱུའི་གནམ་གཤིས་ཀྱང་འདུག་ཞིབ་ཕྲའི་སྔོན་བརྡ་གཤམ་གསལ་ལྟར། ཟླ་བདུན་པའི་ཚེས་28་གཟའ་ཟླ་བ་ཉིན་ཡུལ་ཤུལ་ཁུལ་ལ་སྤྲིན་མང་ཞིང་ཐོག་ཆར་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་ཟླ་བདུན་པའི་ཚེས་29་གཟའ་མིག་དམར་ཉིན་ཡུལ་ཤུལ་ཁུལ་ལ་སྤྲིན་མང་ཞིང་ཐོག་ཆར་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་ཟླ་བདུན་པའི་ཚེས་30་གཟའ་ལྷག་པ་ཉིན་འབྲི་རུ་རྫོང་དང་ཆུ་ ཆུ་དམར་ལེབ་རྫོང་དུ་ཐོག་ཆར་དང་ཡང་ན་ཐོག་ཆར་འབབ་རྒྱུ་རེད། ས་ཆ་གཞན་དག་ལ་གནམ་དྭངས་བ་ནས་སྤྲིན་མང་བའི་གནམ་གཤིས་འདུག་ཟླ་བདུན་པའི་ཚེས་30་གཟའ་ཕུར་བུ་ཉིན་ཡུལ་ཤུལ་ཁུལ་ལ་སྤྲིན་མང་ཞིང་ཐོག་ཆར་དང་ཡང་ན་ཐོག་ཆར་འབབ་རྒྱུ་རེད། ནུབ་རྒྱུད་ས་ཁུལ་དུ་ཆར་འབྲིང་ཙམ་འབབ་པའི་གནམ་གཤིས་འདུག་ཟླ་བརྒྱད་པའི་ཚེས་10་གཟའ་པ་སངས་ཉིན་ཡུལ་ཤུལ་གྲོང་ཁྱེར་དང་ཁྲིན་ཏུའུ་རྫོང་གི་ལྷོ་རྒྱུད། ནང་ཆེན་རྫོང་། རྫ་སྟོད་རྫོང་གི་ཤར་རྒྱུད། འབྲི་སྟོད་རྫོང་གི་ནུབ་རྒྱུད་བཅས་ལ་ཆར་ཆུང་ཆུང་ནས་ཆར་འབྲིང་ཙམ་འབབ་རྒྱུ་ཡོད་པ་དང་། ས་ཆ་གཞན་དག་ལ་ཆར་ཆུང་ཆུང་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་ཟླ་བརྒྱད་པའི་ཚེས་2་གཟའ་སྤེན་པ་ཉིན་ཡུལ་ཤུལ་ཁུལ་ལ་ཆར་ཆུང་ཆུང་དང་ཡང་ན་ཐོག་ཆར་འབབ་རྒྱུ་ཡོད་པ་དང་། འབྲི་སྟོད་རྫོང་དང་ཆུ་དམར་ལེབ་རྫོང་གི་ས་ཆ་ཁ་ཤས་ལ་ཆར་འབྲིང་ཙམ་འབབ་པའི་གནམ་གཤིས་འདུག་ཟླ་བརྒྱད་པའི་ཚེས་3་གཟའ་ཉི་མ་ཉིན་འབྲི་སྟོད་རྫོང་དང་ཆུ་དམར་ལེབ་རྫོང་དུ་ཆར་ཆུང་ཆུང་ནས་ཆར་འབྲིང་ཙམ་འབབ་རྒྱུ་ཡོད་པ་དང་། ས་ཆ་གཞན་དག་ལ་ཆར་ཆུང་ཆུང་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་གཟའ་འཁོར་འདིའི་ནང་ཡུལ་ཤུལ་ཁུལ་ལ་ཆར་ཆུ་འབེབས་པའི་གནམ་གཤིས་ཀྱིས་སི་ཁྲོན་གློག་འཁྱུག་པ་དང་སེ་ར་རྒྱག་པ། རླུང་ཆེན་གཡུག་རྒྱུ། དུས་ཡུན་ཐུང་ཐུང་ནང་དྲག་ཆར་འབབ་ཚད་ཆེ་བའི་གནམ་གཤིས་ཡོད་པས། རྒྱ་ཆེའི་མང་ཚོགས་ཚོ་སུ་འགྲོ་སྐབས་དུས་ཐོག་གི་གནམ་གཤིས་ཆ་འཕྲིན་ལ་དོ་ཁུར་བྱས་ནས་འགྲུལ་ལམ་འཆར་འགོད་བཀོད་སྒྲིག་ཡག་པོ་བྱེད་དགོས། ཉེན་ཁ་ཆེ་སའི་ཆུ་འགྲམ་དང་ས་གཤིས་ཀྱི་གནོད་འཚེ་ཆེ་བའི་ས་ཁོངས་སུ་གཏན་ནས་འགྲོ་མི་ཉན། ད་ལྟ་ནི་ཡུལ་སྐོར་པ་མང་བོའི་དུས་ཚིགས་ལ་སླེབས་ཡོད་པས། འབྲེལ་ཡོད་སྡེ་ཁག་གིས་མངོན་མེད་ཉེན་ཁའི་གནས་ལ་ཞིབ་བཤེར་བྱེད་ཤུགས་ཆེ་རུ་གཏོང་རྒྱུ་གལ་ཆེ། ཨོ་རྒན་ལགས། དེ་འདྲ་ན་མི་རེ་རེའི་ཁ་ནས་ཙི་གསུང་རོགས་ལགས། ཨོ་ལགས་སོ། ཨ་རེ་འབོག་རེད། ཨོ་ལགས་སོ། ཨ་རེ་འབོག་ལ། འབོག་རེད་ན་འབོག་སྟེང་ལ་མཁར། འབོག་སྐེད་ལ་སྒྲོལ། འབོག་རྩེ་ལ་མདུང་ཟེར། ད་ཁོ་རྩེ་ཁོ་འབོག་ཁྱད་ཆོས་ཟེར་ལ་འདྲ། དོ་ལེ་ལ། ཨོ་ལགས་སོ། ཨ་རེ་གོམ་ཚོགས་རེད། ཨོ་ལགས་སོ། ཚོང་འབོག་ཨ་ཛོ་གོམ་ཚོགས་ཛོ་ཛོ་རྒྱག་འདོད་རོགས་བི་འདོད་ནི་ད། ཨ་འདྲ། ཨ་འདྲ་བཟོ་བྱེད་རེད་ལ། ཨོ་ལགས་སོ། དེ་ནས་ཨེ་རེ་ནི་གྲི་ཁྲ་མ། གྲི་ཁྲ། ང་ཆི་གྲི་ཁྲ་བཟོ་དེ་ཤ་ཟ་དེ། ཨོ་ལགས་སོ་ལགས་སོ། ཨོ་གྲྭ་པ་གི་གྲི། ཨ་རེ་ཨ་ཡེ་གི་གྲི། ཨོ་ལགས་སོ་ལགས་སོ། དེ་ནས་ཨ་རེ་ནི་རྩ་གི་ཟོག་ཁྲག་ལྟར་ནོག་ནི་དེ་བི་དེ་ལ། ཨོ་ལགས་སོ་ལགས་སོ་ལགས་སོ། རྩ་བོ་ཟེར། ཨོ་ལགས་སོ། དེ་ནས་ཨ་རེ་གྲི་ར་ཡི་མ་ཟེར་ར་ཆུ་ཡོད་བ་ཅན། ཤ་ཟ་བྱེད་ལ། ཨོ་ལགས་སོ། དེ་ནས་ཨ་རེ་ནི་ཀོ་ཤོབ་ཅན་ཟེར་ནི། གྲི་ཀོ་ཤོབ་ཅན་ལ། ལགས་སོ་ལགས་སོ། དེ་ནས་ག་དེ་ཨེ་འདྲ་ཉོ་དགོས་ན་གོང་ཚད་ཅི་ཚད་འདྲ་རེད་དེ་རེད་དཔེར་ན། ཨ་རེ་རྒྱ་རེ་རེད་ད་ལ། ཨ་སོ་ད་རེད་ཨོ། རེད། དེ་རྒྱ་རེ་རེད་ད། ཨོ་ལགས་སོ། དེ་ནས་ཨ་རེ་ཤོབ་ཆ་ལ་རྒྱ་རེད་ད། ཨོ་ལགས་སོ། ཨ་རེ་ལ་50་རེད་ད་ལ། ཨོ་རེད་རེད། ཨ་རེ་ལ་50་རེད་ད། ལགས་སོ་ལགས་སོ་ལགས་སོ། ཨ་རེ་འབོག་ལ་50་རེད་ད། ཨོ་ལགས་སོ། དེ་ནས་ཨ་རེ་ལ་1500་རེད་ད། ཨོ་ལགས་སོ། ལ་དོང་ཅུ་ནི་ཟེར་ཟེར་རེད། ལ་དོང་ཅ་ཉ་རེད་ལ། ཨ་རེ་400་རེད་ད། ཁྱེད་ད་ལ་དོང་རེད་ལ། རེད་རེད། ཨ་ཡ་ལགས་སོ། ཨ་ཡ་ཀ་ཚེ་ར། ཨ་ཀ་ཚེ་ཀ་ཚེ་དེ། ལགས་སོ་ལ། བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་པར་སྐྲུན་བ་གི་རུ་བཙོང་རྒྱུ། ཅི་འདྲ་རེད་མཛད་གོ། རྒྱག་རྒྱུ་རེད་རྒྱག་རྒྱུ། ག་ན་རྒྱག་རྒྱུ། ག་ན་རྒྱག་ནི་གི་ཆོ་རེད། ཁ་པར་རླངས་འཁོར་ག་ན་རྒྱག་ནི་གི་ཆོ་རེད། ཨོ། རྒྱག་རྒྱུ་ཅི་ག་འདྲ་ངོ་སྤྲོད་སྲིད་ད། སྒྲོལ་མ་སྔོན་མོ། ཛམ་བྷ་ལ། གེ་སར། ཤེས་རབ་རལ་གྲི། དེ་ནས་ད་ལྟ་བཀྲ་ཤིས་རྟགས་བརྒྱད་ཚང་དེ་རེད། འོ་དེ། འབའ་རི། ལོ་སྐོར་12། དེ་ནེ་ལི། ནོར་མེན་པ། དང་། ས་རྒྱ་ཆུང་ཆུང་སྐད་མང་པོ་འོ་དེ། ཨོ་རེད། དེ་ནས་འུ་ཚོ་རེ་རེ་ལ་རིན་གོང་ག་ཚོད་རེད། དེ་འདྲ་ཞིག་ཆུང་ཆུང་མ་རེ་རེ་ལ་ལྔ་རེ་རེད། སྒོར་མོ་5་རེ། ཨོ་ཡ། བྱིས་པ་ཆུང་ཆུང་འདི་གི་ང་ཚོ་རང་གི་རིག་གནས་ཀྱི་མཚོན་རྟགས་འདི་ཚོ་ཅི་འདྲ་ཡག་པོ་ཟིག་ངོ་སྤྲོད་བྱས་སོང་། དེ་ཡིན་དུས་ཁོང་གིས་རང་གི་རིག་གནས་འདི་འདི་ལྟ་བུ་ཟིག་རྒྱུན་འཛིན་བྱེད་པ་དེ་ལ་རྒྱབ་སྐྱོར་བྱེད་པ་གི་ཚུལ་དུ། ང་ཚོས་གི་རྒྱབ་སྐྱོར་བྱེད་དུ་དེ་ནས་ག་ཚོད་ཚོང་ཁང་འདི་ན་འགྲོ་དུ་ན་ཁོང་ལ་རྒྱབ་སྐྱོར་གི་ཚུལ་དུ་མང་ཙམ་ཉོ་རྒྱུ་རེ་བྱེད་དགོས། ཨོ་ཡ། འབྲས་དཀར་གི་ཤམ་པ་ཟེར་ཉོ། འབྲས་དཀར་གི་ཤམ་པ་འདི་འདྲ་ཡིན་ན་ད་ང་ཚོ་ལས་དུ་གསར་བ་སྐྱེ་འགོ་བརྩམས་པ་ཡིན་ན། དེ་བསམ་གཏན་གྱིས་ཀྱི་འདི་འདྲ་པོ་རྟག་ཏུ་རྟེན་འབྲེལ་ལས་དུ་སྨོན་ལམ་བོ་རེད་ལེ། དེ་ཡིན་དུས་ཁོང་གཉིས་ཀ་ཚོང་ལས་ཐམས་ཅད་ཡར་ངོའི་ཟླ་བ་བཞིན་དུ་འཕེལ་བ་གི་རྟེན་འབྲེལ་གྱི་ཆེད་དུ། དེ་རིང་ཚོང་ལས་ལ་རྒྱབ་སྐྱོར་ཚུལ་དུ་བསྟན་ཉོ། དེ་ནས་ཁྱེད་རྣམ་པས་ཡང་རྒྱབ་སྐྱོར་མང་ཙམ་སྲིད་ཀྱི་རེ་བྱེད་དགོས། མཇུག་དང་མ་འོངས་པ་ཡང་ཁོང་རྣམ་པ་གཉིས་ལང་ཚོ་གི་འདབ་ལག་རྒྱས་དཔལ་འབྱོར་གྱི་སྟོབས་ཤུགས་འོད་ཟེར་རེ་ཡིན་དུས་རང་གི་རིག་གནས་དེ་རྒྱུན་འཛིན་དར་སྤེལ་གཏོང་བའི་ཐད་ལ་སྲིད་ཇུས་བླ་ན་འཕགས་པ་ཞིག་ཡོང་ཐུབ་པ་བཀྲ་ཤིས་སྨོན་འདུན་ཞུ། ཨ་ཅག་ཨ་འདི་འདྲ་ཙམ་ཉོས་ཤོག་ཨ། ཨོ་ཡ་ཅི་ཟིག་ཉོས་ཤོག་རེད་ཨ་ཅག་ ཚང་ཡང་རྒྱལ་ཤ། ཨོ་ཡ། ཚེ་རིང་། ཚེ་རིང་ལོ་བརྒྱ། གྲོགས་པོ་རྣམ་པ། ང་ནི་ཡུལ་ཤུལ་གྱི་མཉམ་འབྲེལ་སྙན་ཞུ་ལྟེ་གནས་ཀྱི་གསར་འགོད་པ་སྐལ་བཟང་སྒྲོལ་མ་ཡིན། ད་དེ་ན་དེ་རིང་འདྲ་ཡིན་ནི། བུད་མེད་ཁེ་ལས་པ་དགེ་སྐོས་སྦྱོང་རྒྱུ་ཟེར་གོ་དེ་དངོས་སུ་འགོ་བརྩམས་ཡོད་པ་རེད། ཟེར་གོ་འདི་འདྲ་ཡིན་ནི་ད། ལོ་ངོ་1300་ཡར་སྔོན་དུ་རྒྱ་བཟའ་ཀོང་ཇོ་གི་གཞིས་ལམ་དེ་མཐོན་པོ་གནའ་ལམ་བརྒྱུད་ནས་ད་ལྷ་ས་ལ་བསྐྱོད་རྒྱུ་དེ་འདྲ་ཅིག་རེད་འདུག་དེ་ན་ལམ་ཐག་གཙོ་བོ་འདྲ་ཡིན་ན་རྒྱ་ལམ་214་སྟེ། ཡུལ་ཤུལ་ཁུལ་ཐོག་ནས་ནང་ཆེན་རྫོང་བར། ནང་ཆེན་རྫོང་ནས་ཡང་ནག་ཆུ་གི་སྦྲ་ཆེན། སྦྲ་ཆེན་ནས་ཡང་ལྷ་ས་ལ་ད་བསྐྱོད་རྒྱུ་དེ་འདྲ་ཅིག་རེད་འདུག་དེ་ན་ང་ཚོ་འདྲ་ཡིན་ན་ད་དེ་རིང་སྔ་དྲོ་ཆུ་ཚོད་9་དང་སྐར་མ་30་སྟེང་ནས་ཡུལ་ཤུལ་ཁུལ་ཐོག་ནས་ལམ་ལ་ཆས་དེ་ནས་ནང་ཆེན་རྫོང་ལ་སླེབས་ཡོད། ནང་ཆེན་རྫོང་ལ་ཐོན་ཚར་རྗེས་ནང་ཆེན་རྫོང་གི་ཐོན་ལས་རྟེན་གཞི་དང་། བཙན་པོ་གི་རྟེན་མཛོད་ཁང་ལ་སོགས་པ་ལ་སོང་དེ་ནས་ད་ལྟ་ཡིན་གྱི་ན་འགག་གི་གྲོག་རོང་ཆེན་མོ་ལ་ཐོན་འདུག་དེ་ན་ཤོག་ནས་བརྙན་ལམ་དང་བརྒྱུད་ནས་དེ་རིང་ང་ཚོ་གི་འགྲུལ་བཞུད་དེ་ཁྱེད་རྣམ་པ་ལ་ངོ་སྤྲོད་རགས་ཙམ་ཟེར་གྱི་ཡིན།